སོ་ཀླད་པ་འདི་གི་བཟོ་རྒྱུ་རེད། ཀླད་པ་མགོ་སྐོར་བཏང་ནས་གཞན་མི་དོན་དུ་བྱེད་ཡ་རེད། ཀླད་པ་སྐད་ཆ་སྡུག་ཅག་མ་ཉན་ཁོ་ལ་ལས་ཀ་བསྐུར། འདི་ག་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ། བོད་པའི་བུད་མེད་ཨ་ནི་གཞས་མ་གཏམ་བཏང་གནང་མཁན་ཐོག་མའི་གྲས་སུ་ཡིན་པ་བསྟན་འཛིན་གསལ་སྒྲོན་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡོད། བསྟན་འཛིན་གསལ་སྒྲོན་ལགས། ད་རིང་སང་ཉིན་ཨ་ནི་ནེ་ཐར་ལེན་སི་གི་གྲོང་ཁྱེར་ཨེམ་སི་ཊར་ཌམ་ནང་ལ་ཡ་ཨ་ནི་ཕ་མ་དང་ལྷན་དུ་བཞུགས་མུས་རེད་ཤག་ཨ་ནི་ཁོ་རང་ཨེམ་སི་ཊར་ཌམ་ལ་ཡ་ཕེབས་བྱས་ལོ་13་འགྲོ་གི་འདུག་བསྟན་འཛིན་གསལ་སྒྲོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་གསལ་སྒྲོན་ལགས་ཡིན་པ་ཡིན་ན། ད་རིང་སང་ཉིན་བོད་པའི་ཨ་ནི་བུད་མེད་གཞས་མ་གཏམ་བཏང་གནང་མཁན་ཨ་ནི་ཐོག་མའི་གྲས་སུ་ཅིག་ཆགས་བསྡད་ཀྱི་འདུག་ལ། ཨ་ནི་ང་ཚོས་འདས་པའི་ལོ་ཤས་ནང་མར་ཕྱི་མིག་བལྟས་པ་ཡིན་ན། ཨ་ནི་འཇིགས་མེད་ཕི་ཡར་ལེ་སི་རེད། དེ་བཞིན་གྱི་རྩེད་མོ་རེད། ཨ་ནི་ཁ་ར་ཤི། ཨ་ནི་Don't Test Me། ང་ལ་ཚོད་ལྟ་མ་བྱེད་ལབ་ནས་འདི་འདྲའི་གཞས་མ་གཏམ་གཞས་ཁ་ཤས་ཅིག་བླངས་གནང་བཞག་ཨ་ནི་ལྷག་པར་དུ་ང་ཚོས་ད་རིང་སང་ཉིན་ཡུ་ཊུབ་བརྒྱུད་ལམ་ཐོག་ལ་ཡ་ཨ་ནི་རྣམ་པ་ཚོ་གསན་གཟིགས་གནང་བ་ཡིན་ན། ཁོ་རང་གི་གཞས་མ་གཏམ་གཞས་དེ་གའི་དེ་ལ་ཡ་མང་ཚོགས་མང་པོས་ཀྱིས་རྒྱབ་སྐྱོར་དང་དགའ་མོས་ཨ་ནི་བསྔགས་བརྗོད་གནང་མཁན་ཅིག་ཆགས་བསྡད་ཀྱི་འདུག་བསྟན་འཛིན་གསལ་སྒྲོན་ལགས་ཡིན་པ་ཡིན་ན། སྤྱིར་བཏང་ཕེ་ཤན་ཌི་ཛའི་ནིང་ཐོག་ལ་ཡ་ད་ལྟ་གོན་ཆས་དཔེ་གསར་གོན་ཆས་ཆས་གོས་ཐོག་ལ་ཡ་དེ་སྔ་སློབ་སྦྱོང་གནང་མྱོང་འདུག་ད་རིང་སང་ཉིན་རྐང་ཨ་ནི་ཨེམ་སི་ཊར་ཌམ་ནང་ལ་ཡ་ཨ་ནི་དངོས་གཉེར་གྱི་ཕྱག་ལས་གནང་གི་འདུག་ལྷག་པར་དུ་ཁོ་རང་ཨ་ནི་ཅིག་མ་འདྲ་བ་ཅིག་ལ་ཡ་ཨ་ནི་གཞས་མ་གཏམ་ལ་ཡ་དམིགས་བསལ་གྱི་དོ་སྣང་དང་ཅིག་དབྱིངས་ཆེན་པོ་ཡོད་དེ་ངས་ཆགས་བསྡད་ཀྱི་འདུག་ཕར་ཚུར་སུ་གང་ལྟ་དགོས་མ་རེད། སོ་སོ་ལམ་ལ་ཐོན་ནང་དེ། གཞན་པ་ག་རེ་ལབ་ནའི་སོ་སོ་དམིགས་ཡུལ་སེམས་ལ་ཤར་ནི་དེ། གང་ལ་དེ་ངས་འདི་ཚོ་བ་མགྱོགས་པོ་ཟ་ཉེན་ཁ་ཡོད་རེད། སྤོ་བ་མཐོ་བོ་བྱེད་ངེས་ལ། དཔེ་ལྟ་ཡ་ཆུ་ནི་ཡོད་དགོས་མ་རེད། བསྟན་འཛིན་གསལ་སྒྲོན་ལགས། ངས་ཁྱེད་རང་གི་ཨ་ནི་དེ་སྔ་བཅར་འདྲི་ལས་རིམ་རེ་ཟུང་ཅིག་ནང་ལ་ཡ། ད་ད་ལོ་2018་ལོ་འདིའི་ནང་ལ་ཡ་ཁྱེད་རང་གིས་ཨ་ནི་གཞས་མ་གཏམ་རེབ་ཀྱི་གཞས་འདི་འདྲའི་ཁ་ཤས་ཅིག་སྟོན་གྱི་ཡིན་ལབ་ནས་གསུངས་པ་གོ་སོང་། ཨ་ནི་ཁྱེད་རང་འདི་སྟོན་འཆར་མགྱོགས་པོ་སྟོན་ཡ་ཡིན་ན་ག་འདྲས་ཡིན་ན། ད་ལྟ་ད་བྲིས་རྒྱུ་ཡིན། བྲིས་ད་ལྟ་བྲིས་མེད་ར། དུས་ཚོད་རག་མ་སོང་། ད་ཏིས་ག་ལེ་ག་ལེ་བྲིས་དགོས་བསམ། བྲེལ་བ་མེད། ང་འདི་ལ་སི་ཊི་ཡར་ལ་བྲེལ་བ་བྱས་ནས་མགྱོགས་པོ་མགྱོགས་པོ་བྱས་བཟོས་ཡིན་པ། ད་ད་ལྟ་ལོ་འདི་ལ་ཏིས་ག་ལེ་ཏིས་ཡག་པོ་ཀོ་ལི་ཊི་ཡག་པོ་ལོ་ནི་མི་ག་ལ་བར་མི་མང་ཆེ་ད་ཚང་མ་དགའ་བཅོས་རོགས་ཅིག་བཟོས་འོ་བསམ། ལགས་ལགས་སོ། ཁྱེད་རང་གི་གཞས་ཚིག་དང་ཨ་ནི་ཅིག་གི་ད་ལྟ་མིའུ་ཛིག་སྒྲ་དབྱངས་རོལ་མོ་རོལ་ཆ་འདི་གའི་ཚང་མ་ཨ་ནི་ད་ཅིག་གི་ཡང་བརྙན་པར་ལེན་ཡ་ད་འདི་གའི་ཚང་མ་ཁྱེད་རང་རང་གིས་བྱེད་ཀྱི་ཡོད་རེད། ག་འདྲས་རེད། ད་མང་ཆེ་ངས་བྱེད་ཀྱི་ཡོད། ཡིན་ནའི་ད་ག་ལ་བར་སི་ཊུ་ཌི་ཡོ་ལ་ད་ཨིན་ཇི་ཅིག་ཡོད་རང་དེ་ཚོ་ལ་པེ་ཤ་སྟེར་ཨ་ནི་རི་ཀོར་ཌིང་བྱེད་ཀྱི་ཡོད། ག་ལ་ན་ང་དེ་ཨེ་ཌི་ཊིང་དང་མང་པོ་བྱེད་ཤེས་མེད། ཀམ་པུ་ཊར་དེ་གམ་སྐྱིད་ཁེ་བོ་མེད་ར། དེ་ཡུས་བྱེད་སྟངས་ར་ཨ་ནི་དེ་དུས་ཚོད་མང་པོ་འཕྲོ་བརླག་འགྲོ་གི་འདུག་སོ་སོ་མ་ཤེས་ར་ཨ་ནི་སྦྱང་ཡ་ར་འུ་ཚོ་ཡོད་རྒྱ་ན། ཨ་ནི་འོ་ཞེ་ནི་ད་མི་གཞན་པ་ས་ལ་འགྲོ་ཨ་ནི་པེ་ཤ་འདྲ་བོ་སྟེར་ཨ་ནི་འོན་ཏེ་གཅིག་པོ་མི་གཞན་པ་གིས་རོགས་པ་བྱེད་ཀྱི་ར། འོན་ཏེ་དང་ཨ་ནི་ངའི་གྲོགས་པོ་ངའི་དགའ་བོ་གིས་ཨ་ནི་བི་ཌི་ཡོ་ཀེམ་ར་དེ་རི་ཀོར་ཌི་བྱེད་ཀྱི་རེད། ཤུཊ་བྱེད་ཀྱི་རེད། ཨ་ནི་འདི་མིན་གཞན་པ་ཚང་མ་ང་རང་བྱེད་ཀྱི་ཡོད། རྟག་པར་འགྲོ་གི་ཡོད་ང་། ལས་ཀ་ལས་ཀ་ལས་ཀ་ཨ་མས་བཟོས་ག་རྒྱུ་ལབ་སོང་། པེ་ཤ་པེ་ཤ་པེ་ཤ་ད་ལྟ་ང་རང་རྩ་ནས་འཇོན་ཐང་སྟོན་ཡ་མང་པོ་སླེབས་འདུག་བྲིས་དེབ་སྟོང་པ་རེད་ཤག་གཞས་ཡི་བྲིས་ཡ་མང་པོ་སླེབས་འདུག་བསྟན་འཛིན་གསལ་སྒྲོན་ལགས། ཁྱེད་རང་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་བུད་མེད་ལོ་གཞོན་ཨ་ནི་ཅིག་གི་གཞས་མ་གཏམ་བཏང་གནང་མཁན་ཨ་ནི་ཐོག་མའི་གྲས་ཅིག་ཆགས་ཀྱི་ཡོད་འདུག་མི་མང་པོ་ཅིག་གིས་ཁྱེད་རང་དེ་འདྲའི་ག་འདྲས་ཆགས་པ་ཡིན་ན་ཟེར་ལབ་ནས་དྲི་བ་ཅིག་ཡོང་གི་ཡོད་ས་རེད། འདི་ཁར་པི་ལེ་ནིང་འདྲ་བོ་བཟོས་མེད་ར། ད་སོ་སོ་རྟག་པར་གཞས་རེབ་འདྲ་བོ་གཞས་བཟོས་ནི་འཕྲོ་ཟེར་ཨ་ནི་བཟོས་ནི་འཕྲོ་ར་ཨ་ནི་བཟོས་ཤག་ཨ་ནི་མང་པོ་བསམ་བློ་བཏང་མེད་ཡ་མ་གཏོགས། ངས་གོ་ཡ་ལ་ཡ་ཁྱེད་རང་དེ་སྔ་ལྡི་ལི་ལ་བཞུགས་པའི་སྐབས་ལ་ཡ་ཨ་ནི་ཆུང་ཆུང་དུས་སྐབས་ལ་ཡ་ཨ་ནི་ཀོ་རི་ཡན་རེད། དེ་བཞིན་གྱི་ཨིན་ཇིའི་རེབ་དེ་འདྲའི་མང་པོ་ཅིག་ཉན་གྱི་ཡོད། དེ་དུས་ནས་དབྱིངས་ཡོད་ལབ་ནས་ཅིག་གོ་ཤག་ད་ངས་རེད་བ། ཀོ་རི་ཡན་གྱི་ད་ཅིག་ཀོ་རི་ཡན་རང་གཞས་ཅིག་དང་ཡང་ཨིན་ཇི་རང་རེབ་དེ་འདྲའི་ཉན་དགོས་ཡ་དེ་འདྲ་ག་རེ་ཡིན་ན། ཧ་ལོ་ད་ཁོང་ཚོ་ཏིས་རྣ་བ་འགྲོ་འགྲོ་ཟེར་ད་ཨེན་ཊར་ཊེན་ནིང་འགྲོ་མི་དེ་ཚོ་ཧ་ལོ་ལམ་སང་ཨ་ཊེན་ཤན་རག་འགྲོ་བ་ཅིག་ཧ་ལོ་མིའུ་ཛིག་བི་ཌི་ཡོ་དང་བཟོ་སྟངས་དེ་ཚོ་སྙིང་རྗེ་པོ་འགྲོ་མཐོང་ཟེར་ཨ་ནི་རེབ་བཏང་སྟངས་ག་ཅིག་ལི་རིག་སི་དང་གདངས་དེ་ཚོ་ཏིས་ཡག་པོ་འགྲོ་མཐོང་ཟེར་ཁོང་ཚོ་བ་ཅིག་ལུང་པ་བ་ཅིག་མི་དེ་ཚོ་ཡ། འོ་ཅིག་ནི་ཨིན་ཊ་རེ་སི་ཏིས་མང་ང་སླེབས་ཀྱི་འདུག་ཁྱེད་རང་གིས་དཔེར་ན་རེ་པར་ལབ་ནས་གསུང་དུས་ད་གཞས་མ་གཏམ་གསུང་དུས་མང་ཆེ་བ་དེ་མི་མང་ཆེ་གི་ཆ་བཞག་ས་དེ་ཨ་ནི་ནུབ་ཕྱོགས་དཔེར་ན་ཨ་རི་རེད། ཨ་ནི་ད་ལྟ་ཀོ་རི་ཡན་ཀོ་རི་ཡར་ཅིག་ཆགས་འདུག་གོ་ར་བ། ཁྱེད་རང་གིས་ད་རེ་པར་གཞས་མ་གཏམ་བཏང་གནང་མཁན་ཕྱི་ལོགས་ཕྱི་རྒྱལ་མི་སྣ་དགའ་ཤོས་སུ་ཆགས་འདུག་གི་ཡོད་ན། ངའི་ག་ཅིག་ཕེ་ཝ་རི་ཊི་འདྲ་ལབ་དགོས་ར། ལའོ་ལའོ་ལའོ། ཕེ་ཝ་རི་ཊི་ཨེ་ནི་འདྲ་བོ་ད་མེད། ད་ཚང་མ་ལ་ཉན་གྱི་ཡོད། ཚང་མ་ལ་ཉན་ན་ཏིས་སོ་སོ་གཞས་བྲིས་ཡ་དང་ཨེ་ནི་འདྲ་བོ་ལ་ཀི་རི་ཨེ་ཊིབ་ཆགས་ཀྱི་རེད་བསམ། ད་གཅིག་རང་གཅིག་ལ་ཉན་བསྡད་ན་ག་ལབ་དགོས་རེད། ཏིས་བོག་སི་ནང་ལ་འཛུལ་རྒྱུ་འདྲ་བོ་ད་སོ་སོ་དེ་མང་པོ་ཨའི་ཌི་ཡ་འདྲ་བོ་རག་གི་མི་འདུག་ཨ་ནི་ང་རེབ་གཅིག་པོ་མ་རེད། ཀི་ལ་སིག་གཞས་ཉན་གྱི་ཡོད། པོབ་ཉན་གྱི་ཡོད། གང་བྱུང་མང་བྱུང་ཉན་གྱི་ཡོད། ཨ་ནི་དེ་ཚང་མ་ཉན་ར་ཨ་ནི་ཏིས་གཞས་རྩོམ་ཡ་ལ་ཨའི་ཌི་ཡ་དང་དེ་ག་ལབ་དགོས་རེད། སེམས་ཤུགས་དེ་ཚོ་མང་ང་རག་གི་འདུག་གྲོགས་མོ་ཚང་མ་ཤུགས་ཆེན་པོ་གད་མོ་ཤོར་ནི་འགྲོས། ང་ངུ་ནི་བསྡད་དུས་ཟུར་ནས་ཁོ་ཨམ་ཅོག་ཚང་མ་གོས། ལག་པ་བསྟན་ནི་ཕར་ཚུར་ངོ་ཤེས་པ་བཟོས། ངའི་བསམ་བློ་ནང་ལ་ང་གཉིས་མཉམ་དུ་ཆང་ས་རྒྱག་རྒྱུ་པར་མཐོང་། ཆུ་ཚོད་ཕྱེད་ཀ་མཉམ་དུ་སྐད་ཆ་བཤད་ནི་བསྡད་ཡིན། རྗེས་ལ་ཐུག་གོ་ལབ་ནི་ཕར་ཚུར་རྣམ་པར་བསྡད་ཡིན། ཁོ་གི་སྐད་ཆ་ག་རེ་ལབ་ཀྱི་ཡོད་ང་ཧ་གོ་མ་སོང་། ང་ནི་ཁོ་གི་མིག་ལ་ལྡིབ་ནས་གཉིད་ལམ་སྟེང་བསྡད་སོང་། བཀའ་འདྲི་ཞུ་ཡས་གཙོ་བོ་གཅིག་འདི་ཆགས་བསྡད་ཀྱི་ཡོད། ཁྱེད་རང་གིས་ད་ལྟ་དེ་སྔ་འཇིགས་མེད་རེད། དེ་བཞིན་གྱི་རྩེད་མོ་རེད། ཨ་ནི་ཁ་ར་ཤི་རེད། ཨ་ནི་འདི་གས་འདི་ད་བརྙན་འཕྲིན་གྱི་བརྙན་པར་གྱི་ལམ་ནས་མར་འདོན་པའི་ཡུ་ཊུབ་ནང་ལ་ཡ་གཟིགས་ཡ་ཡོད་དུས། མང་ཚོགས་ཕལ་ཆེར་ཁྲི་ལྷག་ལྷག་འདྲ་བོ་ཅིག་གིས་ཚང་མས་ཀྱིས་འདི་འདྲ་བྱས་ནས་བལྟས་ཤག་རེད་བ། ཨ་ནི་ཁོང་ཚོས་ཀྱིས་གསུང་ཡ་ལ། ཨ་ནི་ཁྱེད་རང་གི་གཞས་མ་གཏམ་འདི་གས་འདི་ཚད་ལྡན་རེད་ཤག་ཨ་ནི་ནུབ་ཕྱོགས་ཀྱི་གཞས་མ་གཏམ་དཔེར་ན་རེབ་སོང་དེ་འདྲས་ག་རེ་ཡོད་པ་དེ་འདི་དང་ཁྱེད་རང་གཉིས་བསྡུར་བ་ཡིན་ན། ཨ་ནི་ཅིག་གྱོང་མི་འདུག་གསུང་ཡས་དང་དཔེ་ཡག་པོ་བཟོས་འདུག་གསུང་ཡས་དང་གཞས་ཀྱི་གདངས་རེད། སྐད་ཤུགས་རེད། བཏང་སྟངས་རེད། ཨ་ནི་ཅིག་འཁྲབ་སྟངས་རེད། གོན་ཆས་སྒྲིག་སྟངས་རེད། ཨ་ནི་དེ་བཞིན་གྱི་བརྙན་འཕྲིན་དེ་གའི་ཚང་མ་བརྙན་པར་དེ་གའི་ཚང་མ་སྒྲིག་སྦྱོར་བྱེད་སྟངས་དེ་གའི་ཚང་མ་ལོ་དཔེ་མི་སྲིད་པའི་གི་ཡག་པོ་བྱས་ཤག་ལབ་ནས་བསྔགས་བརྗོད་གནང་གི་འདུག་དེ་ཁྱེད་རང་ག་འདྲས་ཆགས་པ་རེད། ངས་བཀའ་འདྲི་ཞུས་པ་ཡིན་ན། འོན་ཏེ་དང་པོ་ལ་ས་དེ་ཀོ་རེན་དེ་ནས་འགྲོ་ད་གང་བྱུང་མང་བྱུང་ཉན་ཉན་ཁོང་ཚོ་རྩ་ནས་ཨའི་ཌི་ཡ་རེ་འོ་ར་ཨ་ནི་དེ་ཀི་རི་ཨེ་ཊིབ་བྱ་ཡ་ག་ཅིག་དེ་འོན་ཏེ་ཁོ་རང་ཚོ་རྩ་ནས་ཨའི་ཌི་ཡ་རག་གི་འདུག་ཨ་ནི་སོ་སོའི་ང་རང་ཡང་ངའི་ཀླད་པ་བསམ་བློ་བཏང་སྟངས་དེ་ཚོ་ཏིས་ལོགས་ཀ་རེད་བསམ་གི་འདུག་མི་གཞན་པ་རྩ་ནས་དེ་ད་ག་ལབ་ར་ཀམ་པེར་བྱས་ན་ཨ་ནི་ང་ཡང་ཏིས་ཀི་རི་ཨེ་ཊིབ་འདྲ་བོ་བྱེད་ཡ་དགའ་བོ་ཡོད་ར། ང་ཕེ་ཤན་ལ་དེ་སོ་སོ་ཀི་རི་ཨེ་ཊིབ་འདྲ་བོ་བསམ་བློ་བཏང་ནས་ཌི་ཛའིན་འདྲ་བོ་བཟོ་བ་ར། ཨ་ནི་འདྲ་བོ་ཀླད་པ་བེད་སྤྱོད་བཏང་ཡ་དགའ་བོ་ཡོད། ག་ལབ་ར་ད་ཏིས་ལོགས་ཀ་འདྲ་བོ་སྟོན་འདྲ་བོ་ཏིས་མི་ཚང་མ་ནང་ནས་ཏིས་ཕྱི་ལོགས་ཐོན་ཡ་འདྲ་བོ་མི་འདུག་ཏིས་ཨ་ནི་འདྲ་བོ་དགའ་བོ་ཡོད་ར་བྱེད། ཨ་ནི་འདྲ་བོ་ཁོ་ར་ཆགས་རེད་བསམ་གི་འདུག་ཞེ་པོ་ག་ལབ་ར་ད་ང་ལོགས་ཀ་ཆགས་ཀྱི་ང་མི་ཚང་མ་ནང་ནས་ཏིས་ཀོ་ལི་ཊི་ག་ལབ་ར་ཨ་ནི་འདྲ་བོ་དམིགས་ཡུལ་འདྲ་བོ་མེད་ར། ཨ་ནི་སོ་སོ་ཆགས་འདྲ་བོ་བསམ་སོང་ད། གསལ་སྒྲོན་ལགས། ཁྱེད་རང་ཕེ་ཤན་ཌི་ཛའི་ནིང་ད་ལྟ་དཔེ་གསར་གོན་ཆས་འཆར་འགོད་ཐོག་ལ་ཡ་དོ་སྣང་ཆེན་པོ་ཡོད། སློབ་སྦྱོང་ཨ་ནི་དེ་སྔ་ཏོག་ཙམ་གནང་མྱོང་འདུག་ཡིན་ནའི་སློབ་སྦྱོང་མཇུག་སྐྱེལ་ཐུབ་ཡོད་ས་མ་རེད། འདི་རྒྱུ་མཚན་ག་རེ་ཡིན་ན། རྒྱུ་མཚན་འདི་ང་ད་ནང་ལ་དཀའ་ངལ་འདྲ་བོ་འཕྲད་སོང་། འདི་སློབ་སྦྱོང་ལ་ག་ལབ་ཕོ་ཀས་འདྲ་བོ་བྱེད་ཐུབ་མ་སོང་། ཨ་ནི་འདི་སློབ་གྲྭ་ལ་དཀའ་ངལ་འདྲ་བོ་སྟེར་གྱི་འདུག་ར། འདི་རང་སྦྱོང་འདི་ཚོ་དུས་ཚོད་ལ་འདི་དགེ་རྒན་ལ་མ་བསྟན། ཨ་ནི་དགེ་རྒན་འདི་ཀམ་པི་ལེན་འདྲ་བོ་བྱེད། ཨ་ནི་འདི་ད་ལྟ་ང་པོ་རོབ་ལེམ་འདྲ་བོ་སི་ཊེ་རེ་སི་འདྲ་བོ་མང་པོ་རག་ར། འདི་སློབ་གྲྭ་གཡུག་བཞག་ཡིན་པ། འོན་ཏེ་ག་ད་ང་འདི་པོ་རོབ་ལེམ་གཞན་པ་ཅིག་བྱུང་བསྡད་ར། ཨ་ནི་མང་པོ་ཚང་མ་ལ་ཕོ་ཀས་སྟེར་ཐུབ་མ་རེད་བསམ་སོང་། ཨ་ནི་དེ་ལས་ཡག་སློབ་གྲྭ་གཡུག་བཞག་ནས་ཨ་ནི་དཀྱིལ་མ་རེ་ང་བྷི་རེག་བཞག་ཨ་ནི་ལས་ཀ་བྱས། འདི་རྗེས་ལ་འགོ་ནས་སློབ་གྲྭ་འགྲོ་དགོས་བསམ་སོང་། ད་ལྟ་ང་འདི་པེ་ཤ་འདི་སློབ་གྲྭ་ཆེད་དུ་པེ་ཤ་སེབ་བྱེད་དེ་ཕུལ་ཊའིམ་ལས་ཀ་བྱས་ནས་ཨ་ནི་འདི་པེ་ཤ་ཚང་མ་ཨ་ནི་རུག་རུག་བཟོས་ཐུབ་ན་ཨ་ནི་སློབ་གྲྭ་འགོ་ནས་འགྲོ་དགོས་བསམ་སོང་ལ། ཨ་ནི་གཞས་ག་དུས་བཏང་གནང་གི་ཡོད་རེད་ཁྱེད་རང་། གཞས་དུས་ཚོད་ག་ཚོད་སྟོང་པ་རག་དུས་གཞས་བཟོ་གི་ཡ། ད་གུང་སེང་ག་དུས་ཉི་མ་གཅིག་གཉིས་གུང་སེང་རག་དོན་དུ་ག་དུས་ཉི་མ་གང་ཚ་ནང་ལ་འཛུལ་ནས་གཞས་རྩོམ་ཡ་ཆེད་དུ་གཞས་ཁྲིད་ནས་བསྡད་བསྡད་ཀྱི་ཡ། གཞས་མིའུ་ཛིག་འདྲ་བོ་ཉན། ཨ་ནི་མཚམས་མཚམས་ལས་ཀ་ཚར་ནས་སླེབས་པ་དང་ཨ་ནི་མ་ཉལ་བ་སྔོན་ནས་ཆུ་ཚོད་1་2་ཡང་འགོར་ནས་དེ་གཞས་བཟོ་ཡ་ཐབས་ཤེས་བཏང་གི་ཡོད། ད་དུས་ཚོད་ག་དུས་རག་ན་དེ་ཐབས་ཤེས་བཏང་གི་ཡོད། བཟོ་ཡ་རེད། དེ་སྔ་ཁྱེད་རང་གིས་ད་ལྟ་གཞས་མ་གཏམ་ཁ་ཤས་ཤིག་བཏོན་འདུག་བ་ལ། འདི་གའི་འདི་ལ་ཁྱེད་རང་གིས་ད་དཔེར་ན་གཞས་གཅིག་འདྲ་བོ་ཆ་བཞག་པ་ཡིན་ན། འཇིགས་མེད་འདྲ་བོ་གཅིག་ལ་ཆ་བཞག་པ་ཡིན་ན། ཁྱེད་རང་གིས་གཞས་གཅིག་བཟོ་ཡ་ལ་ཡ་དུས་ཚོད་ག་ཚོད་འགོར་སོང་། ཨ་ནི་བི་ཌི་ཡོ་པར་བརྙན་པར་ལེན་ཡ་དང་སྒྲིག་སྦྱོར་བྱས་དེ་གའི་ཚང་མ་ལ་ཉི་མ་ག་ཚོད་འགོར་གྱི་ཡོད་རེད། ཉི་མ་ལ་ན་ད་སོ་སོ་ད་ང་ད་པོ་རོབ་ལེམ་གཞན་པ་མེད་ན་ནི་ལམ་སང་ལམ་སང་བཟོ་ཐུབ་འདུག་མཚམས་མཚམས་སོ་སོ་ཀླད་པ་ནང་ལ་ག་ཅི་མ་འཇུ་བསམ་བློ་ར་འཁོར་དེ་ཊེན་ཤན་འདྲ་བོ་ར་ནི་ཏིས་ཌིས་ཊེག་འདྲ་བོ་ཆགས་ད་ནི་ད་སོ་སོ་ང་ར་ཀླད་པ་ལ་རག་ལས་ཀྱི་སོ་སོ་ཀླད་པ་སྐྱིད་པོ་ཏིས་སེམས་པ་སྐྱིད་པོ་འདྲ་བོ་ཡོད་ན་ཨ་ནི་གཞས་མགྱོགས་པ་བཟོ་ཐུབ་འདུག་ར། ཨ་ནི་ད་མང་ཆེ་གཞས་འདི་ད་ང་ཉི་མ་གཉིས་གསུམ་ལ་ཁྲིད་ཐུབ་འདུག་གཞས་གཅིག་འདྲ་བོ་མི་འདུག་ད་སོ་སོ་ གཞས་རྩོམ་དུས་ད་རྩོམ་དུས་ལས་སླ་པོ་དང་གང་བྱུང་མང་བྱུང་བསམ་བློ་འདི་རྫུན་མ་རྫུན་མ་སྒྲུང་ལོ་བཟོས་ར། ངས་ད་ལྟ་འདི་ཀ་རཤ་ལབ་ཡ་འདི་རྩོམ་ནས་བཟོས་ཡིན་པ། དེ་ཕེན་ཊ་སི་འདུག་སོ་སོ་ཀླད་པ་ནང་ལ་ཨ་ནི་ཨ་ནི་འདུག་སྒྲུང་རྩོམ་མེད་ར། ཨ་ནི་རྩོམ་དུས་བྲིས་ཡ་ལས་སླ་པོ་འདུག་ར། ཨ་ནི་ཨ་ནི་འདྲ་བོ་རེད། ཨ་ནི་ད་ཚང་མ་ལ་ཧབ་ཏ་གཅིག་འགོར་གྱི་ཡོད་ས་རེད། ད་འདི་གཞས་བྲིས་ཡ་དང་བི་ཌི་ཡོ་རི་ཀོཌ་ཤུཊ་བྱེད་ཡ་ཨ་ནི་འདྲ་བོ་ལ། ལགས་ལགས་སེ། དངོས་གནས་ངས་བལྟས་སྟངས་བྱས་པ་ཡིན་ན་ཁྱེད་རང་བདུན་ཕྲག་ཉི་མ་གཉིས་ནང་ལོགས་གཞས་བཟོ་ཡ་དང་ཡང་བདུན་ཕྲག་གཅིག་ནང་ཚར་ཡ་དེ་གའི་ཚང་མ་སོ་སོའི་གི་ཡོན་ཏན་ཅིག་རེད་བསམ་གྱི་འདུག་མི་མང་པོ་ཅིག་གིས་གཞས་བཟོ་ཡ་ལ་ཟླ་བ་དང་ལོ་འགོར་གྱི་ཡོད་རེད། ཁྱེད་རང་བདུན་ཕྲག་གཅིག་ནང་ལ་སྟོན་ཐུབ་ཀྱི་ཡོད་ཟེར་ན་འདི་ཡ་མཚན་ཅིག་རེད། ངའི་མིང་ལ་བསྟན་འཛིན་གསལ་སྒྲོན་ཟེར་གྱི་ཡོད་རེད། ངའི་སྐོར་ལ་རང་ཧ་གོ་གི་མ་རེད། ཧ་གོ་ན་སྐད་ཆ་ཡག་པོ་ཡིན་དགོས་རེད། སྤྱིར་བཏང་ད་ལྟ་གཞས་མ་གཏམ་གཅིག་ལ་ཡ་ད་ཅིག་དཀའ་ངལ་གཙོ་བོ་ག་འདྲ་རིགས་འཕྲད་ཀྱི་འདུག་ད་རེ་པར་གཅིག་ལ་ཡ་དཀའ་ངལ་གཙོ་བོ་ག་འདྲ་རིགས་འཕྲད་ཀྱི་འདུག་ཁྱེད་རང་འདྲ་བོ་ཆ་བཞག་ན། རྩ་ཆེ་ཤོས་འདི་འདི་རེད་ཤག་མི་ཚང་མ་ངས་ད་བོད་སྐད་གཙང་མ་མི་འདུག་ཨ་ནི་རོ་ལབ་ཀྱི་ད་ཀམ་པི་ལེན་རོ་དེ་གི་ད་འདི་ད་ང་རང་ཡང་ཧ་གོ་གི་ཡོད། བོད་སྐད་འདི་གམ་སྐད་ཞེ་ས་རོ་མང་པོ་ཤེས་ཀྱི་མེད་ར། ཆུང་ཆུང་ནས་འདི་གམ་སྐད་སྦྱང་ཡ་རག་མ་སོང་། ཨ་ནི་ཧ་ལོ་ད་རྒྱ་གར་ལ་སྐྱེ་བ་ཙམ་རྒྱ་གར་སོ་སོ་སྐད་ཆ་བཤད་སྟངས་དེ་ཨ་ནི་རོ་ད་ཨ་ནི་ཁོང་ཚོ་སྤུ་གུ་ཞིག་རྡ་རམ་ས་ལ་ནས་སླེབས་རྗེས་ཚོ་བོད་སྐད་ཡོད་གཙང་མ་བྱ་ཡག་པོ་རོ་བྱ་གི་ད་ང་སྔོན་མ་ཀི་ལེ་མེན་ཊའུན་སློབ་གྲྭ་འགྲོ་ར་ནི་བོད་སྐད་རེ་རོ་ཤེས་ས་ཡ་མ་གོ་གོ་གཉིས་ཀྱི་ཁ་ལོ་བར་ད་སྐད་ཆ་བཤད་སྟངས་རོ་ནི་རོ་ཤེས་ས་ནི་འོན་ཏེ་ཤིང་ཅོ་འདི་འོན་ཏེ་ནས་ད་ནི་ཞེས་བྲིས་ཡ་འགོ་བཙུགས་ཡ། ཨ་ནི་ད་ཁ་ལོ་བར་མང་ཆེ་ད་པོ་ཟི་ཊིབ་སཔོར་ཊི་དེ་འདུག་མི་ཚང་མ་གི་ཡག་པོ་འདུག་རོ་ལབ་ཡོད་དུ་ར་ནི་དེ་ནེ་གེ་ཊིབ་དེ་གམ་སྐད་མཐོང་མི་འདུག་ད་གཅིག་གཉིས་རོ་ལ་ངེས་རོ་འདུག་ར་ནི་འོན་ཏེ་ལ་དེ་གམ་སྐད་དོ་སྣང་གཏིང་མེད། ཨ་ནི་འདི་ལ་གསལ་སྒྲོན་ལགས་ཁྱེད་རང་གིས་གདོང་ལེན་ག་འདྲ་བྱེད་ཀྱི་ཡོད། སྤྱིར་བཏང་སྐྱོན་བརྗོད་དང་དེ་འདྲས་ཉུང་ཤས་རེད་ཤག་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་དེ་ག་རང་མཐོང་ཟེར་བ། འདི་ལ་ཁྱེད་རང་གིས་གདོང་ལེན་ག་འདྲ་བྱེད་ཀྱི་ཡོད། ད་སྦྱང་ཡ་སྦྱང་ནི་ད་གྲོགས་འདུག་ཡིན་ནའི་ད་དུས་ཚོད་མི་འདུག་ར། མི་ཚེ་ལ་ལས་ཀ་བྱེད་འདི་བྱེད་ད་ག་ལ་བར་ད་དུས་ཚོད་བཅད་རག་གི་མི་འདུག་ར། གཞས་བྱེད་ཡ་ཡང་དུས་ཚོད་རག་གི་མི་འདུག་ངས་ཨུ་ཚུགས་རྒྱག་ནི་ད་དེ་དུས་ཚོད་བཟོས་ཀྱི་ཡ། བོད་སྐད་ང་ད་ཌིག་ཤ་ན་རི་ལ་ད་ཚིག་འདྲ་མ་ཤེས་ན་ཙིས་ཙིས་ལྟ་གི་ཡོད་ར། བོད་པ་ཅིག་བོད་པ་ཅིག་ཌིག་ཤ་ན་རི་འདྲ་ཨ་ནི། ཨ་ནི་ད་སོ་སོ་ཀོ་རེཀ་འདྲ་བེ་ཊར་བཟོ་ཐུབ་ན་ཐབས་ཤེས་གཏང་གི་ཡོད། ཡིན་ནའི་ཁ་ཤས་ད་ག་ལ་བར་ཆོ་མེད་ཅིག་འདྲ་མཐོང་གི་ཡོད་ན་འདི་འོན་ཏེ་ལ་ཡ་བྱེད་ཀྱི་མེད་དེ་ཡང་སྲིད། ལགས་ལགས་སེ། དེ་ནས་བསྟན་འཛིན་གསལ་སྒྲོན་ལགས་ད་ལྟ་ལོ་སྔ་མའི་ནང་ལ་ཡ་ད་ལྟ་ཁྱེད་རང་གི་འཇིགས་མེད་ཞེས་པའི་ཨ་ནི་གཞས་མ་གཏམ་གྱི་གཞས་འདི། འདི་ནང་ལ་ཁྱེད་རང་གིས་མི་ཚོ་ག་རེ་ལབ་ན་ཞེད་དགོས་མ་རེད། མི་ཚེ་ནང་ག་རེ་བྱུང་ན་ཞེད་དགོས་མ་རེད། གཟིག་དང་མཉམ་དུ་ལ་འཛིང་དགོས་བྱུང་ན་ཞེད་དགོས་མ་རེད་ཟེར་གསུངས་འདུག་བ། ག་རེ་བྱས་ནས་ཞེད་དགོས་མ་རེད། ཨ་ནི་གཞས་འདི་ཁྱེད་རང་གིས་ག་རེ་བྱས་ནས་བརྩམས་པ་རེད། སུ་ལ་བརྩམས་པ་རེད། འདི་དངོས་གནས་བྱས་ན་ད་ང་རང་ལབ་ཀྱི་ཡོད། ང་རྟག་པར་ད་ལྟ་ཡང་ང་དེ་སྙིང་ལྡིག་ལྡིག་བྱེད་ཀྱི་འདུག་ག་ལ་ན་ང་དེ་ན་ཚ་ཅིག་ཡོད་ར། རྟག་པར་ཞེད་བསྡད་ཡོད། ད་ག་ལ་ཞེད་ནི་མ་རུང་ནས་སོ་སོ་སོ་ཞེད་ཀྱི་འདུག་ར། མདང་དགོང་ཡང་ང་ལས་ཀ་ལ་དེ་པེ་ནིག་ཨ་ཊེག་འདྲ་བོ་རག་སོང་ར། ད་དངོས་གནས་བྱས་ན་ང་རང་ཆེད་དུ་བྲིས་ཡིན་དེ། ཡིན་ནའི་ད་མི་གཞན་པ་ཡང་ད་སོ་སོ་སི་ཅུ་ཨེ་ཤན་གང་བྱུང་མང་བྱུང་ཡོད་ར། སོ་སོ་ག་ལ་སོ་སོ་ཀླད་པ་ལ་ཞེད་རོགས་ཡ་ཀླད་པ་སྡུག་ཅག་རོགས་ལ་ཌི་པི་རེ་ཤན་ལོག་བྱས་འོན་དེ་ལ་འོན་དེ་མཉམ་དུ་འཛིང་ཡ། གཞན་མིན་ན་ད་སོ་སོ་ལས་ཀ་ལ་སྦྱིན་བདག་དང་ལས་ཀ་བྱེད་མི་ཡག་པོ་མེད་ཡོད། ད་གྲོགས་པོ་གྲོགས་མོ་ག་རེ་ཡིན་ནའི་ད་མི་ལམ་ཁ་ལ་ནག་པོ་རོ་དེ་འཁྲབ་གི་ད། འོན་དེ་ཚོ་ག་ལ་བར་ད་ཚུར་ནག་པོ་བྱས་ན་སྒུར་ནི་མ་བསྡད་རོགས་མི་འདེད་ད། འཛིང་ད་ལེགས་མེད་ཡིན་ནའི་ད་རྟག་པར་སྒུར་ནི་བསྡད་ན་སོ་སོ་གྱོང་རག་གི་ད། རེད། མི་གཞན་པ་ལ་ལེ་སན་རག་གི་མིན་ན་ད་མི་གཞན་པ་ལ་ལེ་སན་སྟེར་ཆེད་དུ་རོགས་མི་འདེད། མི་སྡུག་ཅག་དེ་ཚོ་ལ་ཁོང་ཚོ་ལ་ཕར་ལབ་ན་ཁོང་ཚོ་ཡ་ད་འགྱུར་བ་ཐེབས་ཀྱི་ར། ཨེ་ནས་འགྲོ་ག་ལ་བར། ད་མི་དེ་ཚོ་མ་སྒུར་ལབ་ཡ་ཆེད་དུ་ཤུགས་སྟེར་དགོས་བསམ་སྟེ་གཞས་ཐུར་ནས་ང་རང་གཞས་ཚིག་ཐུར་ནས། སྤྱོད་པ་ཡག་པོ་བསྟེན་སེམས་པ་གཙང་མ་བཞག་བ་ལ་རི་ནི་མ་དེ་རི་མཐོ་ཤོས་སྒང་ལ་ཟ། གཞན་ལ་རེ་བ་མ་བྱེད་སོ་སོ་རྐང་པ་སྒང་ལ་ལངས། གཟུགས་པོ་དོ་སྣང་སྟེར་ཨ་རག་ཐ་མག་ཚང་མ་སྤང་། ནོར་འཁྲུལ་ཆགས་ན་ངོ་ཚ་མ་བྱེད་ནོར་འཁྲུལ་རྩ་ནས་སྦྱང་། ཉོབ་ཏོ་ཆགས་ནི་མ་དེ་ལས་ཀ་འགྲོ་བའི་བསམ་བློ་བཏང་། མི་རང་ལ་སྐད་ཆ་བཤད་ན་འཁྲུག་བྱེད་མི་རྒྱལ་བཏང་། གུང་སེང་སྐབས་ཉན་མ་དེ་དུས་ཚོད་འཕྲོ་བརླག་མ་བཏང་། བསྟན་འཛིན་གསལ་སྒྲོན་ལགས་འཕྲོས་བྱས། ད་ལྟ་འཇིགས་མེད་སྐོར་ལ་ཡ་གཞས་མ་གཏམ། འཇིགས་མེད་ཞེས་པ་འདི་དང་འབྲེལ་བའི་སྒང་ལ་ཡ། མི་མང་པོ་ཅིག་གིས་ཨ་ནི་ཧང་སང་སང་བྱས་བྱས་གཞས་འདི་དཔེ་ཡག་པོ་འདུག་གཞས་ཚིག་ཡག་པོ་འདུག་དེ་འདྲའི་བསྔགས་བརྗོད་གནང་མཁན་མང་པོ་ཞིག་འདུག་བོད་པའི་སྤྱི་ཚོགས་ནང་ལ་རེད་བ། ཨ་ནི་དེ་འདྲའི་བསྔགས་བརྗོད་དང་རྒྱབ་སྐྱོར་དང་ཨ་ནི་ཅིག་ག་ཞུ་དགོས་རེད། དགའ་མོས་ཆེན་པོ་དེ་འདྲ་ཐོབ་ཡོང་དུས་ཁྱེད་རང་ལ་ཡ་སེམས་ནང་ལ་ཚོར་སྣང་ག་འདྲ་ཞིག་ཡོང་གི་འདུག་སེམས་སྐྱིད་པོ་འདུག་ག་ལ་ན་འདི་ངས་ལ་གཞས་གཅིག་གཉིས་ཅིག་ཟེར་རོགས་འདི་ལ་སཔོར་ཡག་པོ་རོགས་རག་སོང་ར། ཀོ་མེན་ཡག་པོ་རོགས་རག་སོང་ནས་ད་ལྟ་འཇིགས་མེད་འདི་ལ་གཞས་སཔོར་མང་ཤོས་རག་སོང་། ང་རང་མཐོང་སྟེ་ཀོ་མེན་རོགས་ཚང་མ་མང་ཆེ་ཡག་པོ་རོགས་རེད་ཤག་ན་སྡུག་ཅག་རོགས་ཅེས་མཐོང་མ་སོང་ར། ན་ནི་རོགས་མཐོང་དུས་ནི་དགའ་སོང་ནས་ངས་ གཞས་མ་བཟོས་སྔོན་ནས་ཧ་གོ་སོང་མི་དེ་ཚོ་གིས་ཨ་ནི་རི་ཨེཀ་བྱེད་ཀྱི་རེད་བསམ་སོང་། ང་དེ་མི་དེ་ཚོ་དེ་བསམ་བློ་བཏང་ན་ཧ་གོ་གི་འདུག་ར། བོད་པ་སྤྱི་ཚོགས་ནང་ལོགས་མི་ཚོ་ག་ནས་ཁ་གཞས་ག་ནས་ལ་དགའ་གི་ཡོད་རེད། གཞས་ཚིག་ག་ནས་བཟོས་ན་དགའ་གི་རེད། ཨ་ནི་འགྲོ་ཨ་ནི་གཞས་མ་བཟོས་སྔོན་ནས་ང་རང་རོགས་པ་དེ་ཚོ་ལ་ཡིན་དེ་གཞས་དེ་མི་མང་ཆེ་དགའ་གི་རེད་བསམ་གི་འདུག་ལབ་ནི་ད་ག་ལ་བར་ད་ཤོག་ད་ལྟད་མ་སོ་སོ་ཧ་གོ་ར་དང་པོ་ནས་ཡིན་ནས་ད་ཨ་ནི་འགྲོ་སཔོར་ཊི་འགྲོ་རག་དུས་ཨ་ནི་དགའ་མི་དེ་ཚོ་ཨིན་ཊར་བིའུ་བྱེད་ཀྱི་ལའིབ་པར་ཕོར་མེན་སི་བྱེད་ག་ཤོག་ཨ་ནི་འགྲོ་ལབ་མཁན་མང་རུ་འགྲོ་ས་དེ་གཞས་བཟོས་ས་ནས་མི་འདུག་དེ་ངེད་ལ་མང་པོ་འགྲོ་ལབ་མཁན་མི་འདུག་ར། ཨ་ནི་སེམས་པ་སྐྱིད་པོ་ཆགས་ས་ཨ་ནི་འགྲོ་སཔོར་ཊི་རག་ར། ཨ་ནི་ཁྱེད་རང་ལ་ཡ་ད་དཔེར་ན་ལོ་གཞོན་པ་དེ་འདྲའི་ཡི་གེ་བཏང་མཁན་དེ་འདྲ་བྱུང་སོང་བས། ད་ཁྱེད་རང་གཞས་དེ་ཡག་པོ་བྱུང་ཤག་ཨ་ནི་དེ་འདྲ་དང་ཡང་དཔེར་ན་གཞས་པ་གཞན་པ་དེ་འདྲ་ཡོད་རེད་བ། དཔེར་ན་ཟླ་བ་མཚོ་སྣ་ལགས་ཡོད་རེད། ཨ་ནི་བསྟན་འཛིན་གསུང་ཡིག་ལགས་ཡོད་རེད། ཀརྨ་ཨེམ་ཆི་ལགས་ཡོད་རེད། ཤ་བྷ་ལེ་ཟེར་ན་ནི་ད་ཡོངས་གྲགས་ལ་ཡ་ཀམ་ལ་ལ་ཡ་ཤ་བྷ་ལེ་ཟེར་ན་གཞས་བཏང་ན་སྐད་གྲགས་ཆགས་དེ་གོ་ར། རྣམ་པ་ཚོ་ནང་ལོགས་འབྲེལ་བ་འགྲོ་ཡོང་གི་འདུག་ཁྱེད་རང་གཞས་དེ་ཡག་པོ་བྱུང་ཤག་དེ་འདྲས་ཅིག་གསུང་མཁན་དེ་འདྲ་བྱུང་སོང་བས། ཁོང་ཚོ་མཉམ་དུ་འབྲེལ་བ་མེད། ནི་ག་ལ་དེ་ཁོང་ཚོ་བི་ཟི་ཡིན་ཟེར་ད་ཧ་མ་ཟེར་ནི་འབྲེལ་བ་བྱུང་མི་འདུག་ནི་འབྲེལ་བ་ད་གཞས་གསན་མཁན་གཅིག་གཉིས་འདུག་མཉམ་དུ་འབྲེལ་བ་ཡོད་ནི་ཕར་ཚུར་སོ་སོ་སོ་ལ་རེ་ཙི་ཡོད་གཞས་མཉམ་དུ་བཟོས་འོ་རོ་རང་གཞས་ཡག་པོ་བཟོ་ནི་དེ་ག་ལ་ཨ་ནི་འདུག་མང་ཆེ་མཉམ་དུ་འབྲེལ་བ་མེད། ང་མ་གཞི་ནས་བོད་གཞས་དང་བོད་པ་ག་ཅིག་རེབ་མང་ཆེ་ཡུ་ཊུབ་ལ་ཉན་གི་མེད། ག་ལ་ན་ངའི་བི་ཌི་ཡོ་ལ་ཡང་ལ་ཡ་ར་ཁོང་ཚོ་ག་ཅིག་ཉན་ན་སོ་སོ་ཁོང་ཚོ་ག་ཅིག་ཨའི་ཌི་ཡ་གཞས་ཚིག་བྲིས་སྟངས་འགྲོ་དེ་རག་གི་རེད་བསམ་གི་འདུག་ཧ་མ་གོ་ནས་དེ་ནི་འགྲོ་ཁྲིད་ཤོར་རེད་ཅེ་ཧ་མ་གོ་ཡིན་ནས་འོ་ཕྱི་ནས་ད་མང་ཆེ་ད་ཧ་མ་དེ་གམ་སྐྱིད་ད་འབྲེལ་བ་མེད་ཡིན་ནས། ཡིན་པ་ཡིན་ནའི་གསལ་སྒྲོན་ལགས་ཁྱེད་རང་སྒེར་གྱི་བསམ་བློ་བཏང་སྟངས་ག་འདྲས་ཡིན་ན། དཔེར་ན་གཞས་པ་གཞན་པ་དེ་འདྲས་མཉམ་དུ་དཔེར་ན་ཕྱི་རྒྱལ་དེ་ནས་ཡིན་ན་ཨེ་འདྲས་འདུག་བ། ཁོང་ཚོ་དཔེར་ན་གཞས་པ་དེ་ཚོ་ཁོ་རས་ཁོ་རས་ནང་ལོགས་གཅིག་གཅིག་གི་འབྲེལ་བ་བྱས། ཨ་ནི་གཞས་མཉམ་དུ་བཏང་བྱས་དེ་འདྲས་གཅིག་གི་འཛོམས་འཛོམས་དེ་འདྲས་བྱེད་ཀྱི་འདུག་བ། ཁྱེད་རང་སྒེར་ཁྱེད་རང་ད་གཞས་མ་གཏམ་གསར་པ་གཅིག་ངོས་ནས་ཨ་ནི་གཅིག་འདི་དེ་འདྲས་བྱས་དེ་གལ་ཆེ་ཆུང་ག་འདྲས་མཐོང་གི་འདུག། ཀོ་ལེ་བོ་རེ་ཤན་འདྲ་བོ་བྱེད་ནི་ད་གྲོགས་དེ་ནས་ད་སི་པེ་ཤ་ལི་ལཱ་སི་ཡར་ང་རང་སོ་ལོ་གཅིག་པོ་བཟོས་འོ་བསམ་ས་ལ་ན་འདི་སྔོན་ལ་ང་ལོ་བཞི་ལྔ་སྔོན་ལ་ཚང་མ་མི་གཞན་པ་མཉམ་དུ་ཀོ་ལེ་བོ་རེ་ཤན་བྱས་ནས་བཟོས་ཡིན་པ། ད་ང་རང་སོ་སོ་སོ་ལོ་འདྲ་བོ་གཞས་བཟོས་བྱས་རག་མ་བསམ་ས་ར་རྟག་པར་མི་གཞན་པ་མཉམ་དུ་མཉམ་དུ་མཉམ་དུ་བཟོས་བསྡད་ར། ད་ང་རང་དོ་སྣང་མང་ཤོས་ང་རང་གཅིག་པོ་ལ་བལྟས་འོ་བསམ་ས་ལཱ་སི་ཡར་ལ་འོ་ཕྱི་ནས་མང་ཤོས་གཞས་ཚང་མ་སོ་ལོ་བསྟན་ཡིན་པ། དེ་མི་གཞན་པ་དེ་ཚོ་གིས་ཧ་གོ་ར། འོ་མོ་དེས་ཨ་ནི་རོ་ཆེ་མཐོ་བོ་འདུག་རོ། མོ་རང་གཅིག་པོ་ཡིན་ནའི་ཤུགས་འདུག་རོ། ནང་འདི་པུ་རུབ་བྱེད་ཆེད་དུ་སྟོན་ཆེད་དུ་ཨ་ནི་ང་རང་སོ་ལོ་རོ་མང་ཆེ་ཕོ་ཀས་བྱེད། མི་གཞན་པ་མཉམ་དུ་གཞས་མ་བཟོས་ནི་འགྲོ་རྒྱུ་ད་མ་རེད། ཡིན་ནའི་དེ་ནི་བྱས་ན་ཡག་ག་རེད་བསམ་སོང་། མི་གཞན་པ་ལ་པུ་རུབ་རོ་བྱེད་ཆེད་དུ། ཨ་ནི་ཕིའུ་ཅར་ལ་ད་ཀོ་ལེ་བོ་རེ་ཤན་རོ་དེ་བསམ་བློ་བཏང་ཡས། དེ་ནས་བསྟན་འཛིན་གསལ་སྒྲོན་ལགས་ངས་ད་ལྟ་བཀའ་འདྲི་ཞུ་ཡས་གཙོ་བོ་གཅིག་དེ་འདི་ཆགས་བསྡད་ཀྱི་ཡོད། སྤྱིར་བཏང་སྒྱུ་རྩལ་ལ་ནི་གསུང་དུས་མི་མང་པོ་ཅིག་གིས་ད་རིང་སང་ཉིན་སྒྱུ་རྩལ་ལ་ཡ་དགའ་མོས་དང་ཨ་ནི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་གནང་བསྡད་པའི་གི་འཛམ་གླིང་ས་ཕྱོགས་གང་ས་ལ་ཡ་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་སྒྱུ་རྩལ་བས་སོ་སོའི་སྒྱུ་རྩལ་དེ་མར་སྟོན་སྟངས་ཀྱི་རྣམ་པ་འདི་ཨ་ནི་ཏོག་ཙམ་མ་འགྲིག་པ་ཅིག་བྱུང་པ་ཡིན་ན་ལམ་སང་འདི་ལ་ཡང་ཅིག་མི་མང་མང་ཚོགས་ནང་ལོགས་ནས་ཁག་ཅིག་གིས་ཡང་སྐྱོན་བརྗོད་བྱེད་མཁན་ཡང་ཡོང་གི་འདུག་བ། དཔེར་ན་ཆ་བཞག་ན་ང་ཚོས་དཔེར་ན་གཞས་འདྲ་བོ་ཅིག་འཁྲབ་པ་ཡིན་ན་གཞས་འདི་ལ་དཔག་པའི་གི་ཨ་ནི་འཁྲབ་ཆས་འདི་ཚོ་གོན་ཡས་འདི་གལ་ཆེན་པོ་རེད་བ། དཔེར་ན་ད་ལྟ་ཁྱེད་རང་གཞས་མ་གཏམ་གསུངས་ཡོང་དུས་གཞས་མ་གཏམ་འདི་ད་རིང་སང་ཉིན་གྱི་ཨ་ནི་སྤྱི་ཚོགས་ནང་ལ་ཡ་ཨ་ནི་ག་ལོ་རིག་གཞུང་དང་མ་སོང་ནས་གསར་བ་ཅིག་ཧིབ་ཧོབ་འདྲ་བོ་ཅིག་ད་རིག་གཞུང་འདྲ་བོ་ཆགས་ཡོང་དུས་ཨ་ནི་གཞས་འདི་ལ་དཔག་པའི་གི་ཨ་ནི་སོ་སོའི་གི་ཆས་གོས་གོན་དགོས་ཀྱི་ཡོད་རེད། ཨ་ནི་ཚིག་བྲིས་དགོས་ཀྱི་ཡོད་རེད། ཨ་ནི་རྣམ་པ་དང་ཨ་ནི་ལུས་ཀྱི་ཨ་ནི་ཅིག་བྱེད་སྟངས་དེ་གི་བྱེད་དགོས་ཀྱི་ཡོད་རེད། དཔེར་ན་ཁྱེད་རང་གི་གཞས་ཁ་ཤས་ལ་ཡང་ཅིག་གི་མི་ཁ་ཤས་ཅིག་གིས་དུག་ལོག་གོན་སྟངས་དེ་ཡག་པོ་མི་འདུག་གསུང་ཡས་དང་ཡང་ཚིག་དེ་གི་ཡག་པོ་མི་འདུག་གསུང་ཡས་སྐྱོན་བརྗོད་དེ་འདྲས་བྱེད་མཁན་དེ་འདྲས་འདུག་བ། འདིའི་ཐད་ལ་ཡ་ཁྱེད་རང་སྒེར་གྱི་བསམ་བློ་བཏང་སྟངས་ག་འདྲས་ཡིན་ན། ད་ང་མང་ཆེ་སོ་སོ་དུག་ལོག་ག་རེ་གོན་ནས་འགྲོ་ན་གོན་རྒྱུ་ཨ་ནི་ཚིག་ག་རེ་བེད་སྤྱོད་བཏང་ནི་ད་དེ་གཞས་ལ་སབ་ཇེཀ་ལ་ག་རེ་ཚིག་དེ་འགྲོ་གི་འདུག་འོན་ཏེ་བེད་སྤྱོད་བཏང་གི་ཨ་ནི་ག་ལ་ན་ད་ཧིབ་ཧོབ་དང་རེབ་ལ་དངོས་གནས་བྱས་ན་ཚིག་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད། དུག་ལོག་ག་རེ་གོན་ན་འགྲིག་གི་རེད། དེ་རུལ་འགྲོ་ཡོད་མ་རེད། ཨ་རི་དེ་ཚོ་ལ་ལྟ་ན་དཔེར་ན་ཆ་བཞག་ན་ཁོང་ཚོ་ཚིག་སྡུག་ཅག་སྡུག་ཅག་ཞེ་ན་ཚོ་ཨ་ནི་ཡུས་བྱེད་གི་ར། དུག་ལོག་ཡང་དམར་རང་ལོ་སྟོན་གི་ར་ནས་ག་ལ་བར་ད། དེ་ཁོང་ཚོ་ལ་དེ་གམ་གི་ལབ་ངེས་མ་ག་ལ་ན་ཁོང་ཚོ་དེ་གཞས་བཟོ་དུས་ཡེ་ཕོར་ཝར་ཕོར་ཝར་ཡ་ཡ་ཡ་འགྲོ་གི་ད། མི་དེ་ཚོ་མང་རོ་ཨོ་པན་མའིན་ཌ་ཆགས་གི་ད། ད་ཨེ་ནི་བྱེད་ཀྱི་ད་ལབ་མེད་ད་བྱེད་ཡ་ལབ་གི་མེད། ཡིན་ནས་ཨེ་ནི་བྱེད་ནས་གལ་ཡོད་མ་རེད་ལབ་གི་ཧིབ་ཧོབ་ལ་ཨ་ནི་ད་ཧིབ་ཧོབ་རེབ་འགྲོ་བཟོ་བ་བྱེད་ན་དངོས་གནས་བྱེད་ན་གལ་ཆེ་ཤོས་དེ་སོ་སོ་དངོས་གནས་ཀྱི་ཕི་ལིང་དེ་དང་ག་ལོར་སོ་སོ་ཨེགས་པི་རི་ཡན་སི་དང་དེ་ཚོ་སྟོན་ཐུབ་ན་ཡག་ག་རེད་བསམ་འདུག་ད་རྫུན་མ་རྫུན་མ་འདྲ་བོ་མ་བྱེད་ནི་འདྲ་བོ་མིན་འདུག་ད་པོབ་འདྲ་བོ་ལ་གཞས་ དེ་ཚོ་ལ་ལྟ་ག་བྱས་ན་ཏིས་སྐྱིད་ཉག་ཁ་བོ་རོ་སྙིང་རྗེ་བོ་རོ་ཏིས་ད་རྫུན་མ་རོ་བཟོས་བྱས་གཞས་ཚིག་ཡག་པོ་རོ་བླུགས་ནས་ཡིན་ནའི་ད་འཛམ་གླིང་ནང་ལ་ཚང་མ་ཨེ་ནས་ཁ་ལོ་ཨེ་ནས་རོ་ཡོད་མ་ར། ད་མི་དེ་ཚོ་ལ་དཀའ་ངལ་རོ་བྱུང་གོ་རེད། ཨ་ནི་ད་ཁོང་ཚོ་ཨེ་ནས་རོ་དཀའ་ངལ་ད་ཨེག་ཛམ་པལ་ཁོང་ཁྲོ་རོ་ཟ་དུས་ཨ་ནི་ཁོང་ཁྲོ་ཟ་ཡ་ག་ཅིག་སྐོར་ལ་གཞས་རོ་བྲིས་ན་ད་གཞས་ཚིག་སྙིང་རྗེ་བོ་རོ་ད་ནི་བྲིས་ན་ལེན་པོ་མིན་ད། ཨ་ནི་འོན་ཏེ་མཉམ་དུ་ག་རེ་མེཆ་བྱེད་ཀྱི་འདུག་ཨ་ནི་འོན་ཏེ་ལ་ལྟ་ནས་ཨ་ནི་འོན་ཏེ་གཞས་ཚིག་འདི་ཚོ་བྲིས་ཡ་འགོ་བཙུགས་ཡ། མི་འདི་ཚོ་ད་བོད་པ་འདི་ཚོ་ད་དེ་ས་ཤོག་རོ་ཏི་གེ་ཟེར་ཨ་ནི་རོ་གོ་མྱོང་ཡོད་མ་ར། མང་ཆེ་ང་ཚོ་ཞིག་ད་ཁ་ལོ་རིག་གཞུང་ཡག་པོ་ཞིག་ཨ་ནི་དེ་གཞས་ཚིག་ཡག་པོ་ཟེར་ཨ་ནི་རོ་མང་པོ་ལབ་ཀྱི་ད་ཡིན་ནའི་ད་རེབ་ལ་ཨ་ནི་བྱས་ན་ད་ཁ་ལོ། It's part of our culture, you know, like to express yourself and to be real. ང་, I want to be real. མི་དེ་ཚོ་ང་ལ་ལྟ་ན་རྗེས་ལ་མོ་དངོས་གནས་ཀྱི་ཨེ་ནི་རང་རེད་ཤག་རོ། ཨ་ནི་ད་ཏིས་ཀ་ཡག་པོ་ཞིག་ལབ་ཐུབ་མི་འདུག་ར། ད་ང་ག་ནས་ལབ། ལགས་ལགས། གང་ཅི་ད་སོ་སོ་ག་རེ་ཡིན་པ་འདི་དེ་ག་རང་བསྟན་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ཟེར་བ། ལགས། བསྟན་འཛིན་གསལ་སྒྲོན་ལགས། ད་ལྟ་ཁྱེད་རང་གིས་གལ་སྲིད་ངས་ནོར་མེད་ན། ཁྱེད་རང་གི་གཞས་སྔ་རྗེས་དེ་གའི་དེ་ལ་ཡང་བོད་ནང་ལོགས་ནས་དགའ་མོས་གནང་མཁན་དེ་འདྲས་བྱུང་སོང་བས། ད་འདི་ང་ཚོའི་ལས་རིམ་ཐོག་ལ་མཚན་དེ་འདྲས་མ་གསུངས་ན་འགྲིག་གི་འདུག་ད་ཕེ་སི་བུག་དང་ཡུ་ཊུབ་འདྲ་ལ་ཀོ་མེན་འདྲ་དེ་འདྲ་ཕེ་སི་བུག་ལ་མེ་སེ་ཇི་འདྲ་ད་བོད་སྐད་ནས་དེ་ཊའིབ་འདྲ་བྱེད་ཀྱི་ཨ་ནི་འདྲ་ཕྱིན་དེ་འདྲ་ཨ་ནི་ལབ་ཀྱི་འདུག་ཨ་ནི་ཀོ་མེན་མང་ཆེ་བོད་ནས་ད་ང་ཡག་པོ་ཡག་པོ་མ་ཚོར་ར་མ་ཚོར་འདྲ་རོ་ཅེ་ར་མ་ཚོར་ཁོང་ཚོ་ཚང་མ་ཡག་པོ་འདུག་ལབ་ཀྱི་འདུག་རང་། བོད་ཕྱི་ལོགས་ནས་ཕྱི་ལོགས་ལ་བསྡད་ཡོད་ར་ཡིན་ནའི་ད་འདོད་ཞེས་ཨ་ནི་འདྲ་བཟོས་ཐུབ་འདུག་ར་ཨ་ནི་ཡག་པོ་རེད་འདུག་ཨ་ནི་འདྲ་མང་ཆེ་ད་ཡག་པོ་འདྲ་ཀོ་མེན་འདྲ་རག་ལགས་ལགས་སེ། འདི་གའི་ཚང་མ་ཁྱེད་རང་གི་འགན་ཆ་རེད་བསམ་གྱི་འདུག་ཨ་ནི་ད་ལྟ་མཐའ་མ་འདི་ལ་ཡ་ད་ད་རིང་ངས་ཁྱེད་རང་ལ་ཡ་བཀའ་འདྲི་ཞུ་མཚམས་འདི་ལ་ཡ་ཁྱེད་རང་གི་གཞས་ལ་ཡ་དགའ་མོས་གནང་མཁན་མང་པོ་ཅིག་ལོ་གཞོན་པ་ཡོད་ཀྱི་རེད་བསམ་གྱི་འདུག་ལོ་རྒན་པ་ཡོད་རེད་བསམ་གྱི་འདུག་ཁོ་རང་ཚོ་ལ་ཡ་ཁྱེད་རང་གིས་ད་གཙོ་བོ་ག་རེ་གསུང་ཡས་ཡོད་ཐུང་ཐུང་ཅིག་གསུང་རོགས་གནང་ཞུ་གི་ཡིན། ཕེན་སི་འདི་ཚོ་ཨ་ནི་སེམས་ཤུགས་མ་ཆག་མཚམས་མཚམས་ངའི་ཀོ་མེན་ག་ལ་བར་ད་གཞས་བར་ལ་ཀོ་མེན་སྡུག་ཅག་རེ་བྲིས་པ་མཐོང་གི་རེད། མཚམས་མཚམས་སྔོན་མ་ཧབ་ཏ་ཁ་ཤས་སྔོན་ལ་ཝི་ཅེཊ་འདི་ཚོ་ལ་ངས་ཨ་ཅེ་བི་ཌི་ཡོ་འཇོག་སོགས་རོ་སོ་ནས་བཀྲམ་ད་ད་ནི་རོ་བཀྲམ་ན་གས་མཐོང་གི་འདུག་ད་ངའི་ཕེན་སི་འདི་ཚོ་ཡང་ངའི་ནང་མི་འདི་ཚོ་མཐོང་ད་ཁོང་ཚོ་they got worried and I told them it's okay. ག་ལ་ན་ད་ཡུ་ཊུབ་རོ་བཟོས་དུས་ཨེ་ནི་རོ་ད་མི་མང་ནང་ལོགས་ནས་ཕྱི་ལོགས་ཐོན་དུས་ད་ཏིས་ཨེ་ནི་རོ་ར་ཡིན་པ་ར་ཀོ་མེན་རོ་ད་སྡུག་ཅག་ཨེ་ནི་དཀའ་ངལ་རོ་ཨ་ནི་ཁོང་ཚོ་ལ་ད་ཕེན་སི་འདི་ཚོ་ལ་སེམས་ཤུགས་མ་ཆག་ངའི་སྐོར་ལ་སེམས་ཁྲལ་མ་བྱེད། ད་ལྟ་ད་ག་གཞས་ལ་གཅིག་པོ་དོ་སྣང་དེ་ཨ་ནི་སོ་སོ་མི་ཚེ་སྐྱིད་པོ་དང་ཨ་ནི་ཤུགས་ཆེན་པོ་བྱས་ནས་དེ་འོ་འདི་གཅིག་པོ་ལན། འདི་ཕིའུ་ཅར་ལ་གཞས་མང་རུ་སེང་གཞས་ཏིས་བེ་ཊར་ཀོ་ལི་ཊི་ད་ཨང་མ་ང་ཨེ་ཌི་ཊིང་བི་ཌི་ཡོ་ཨེ་ཌི་ཊིང་ད་ལྟ་ཡག་པོ་ཤེས་ཀྱི་མེད་རེད་ན་ད། ངས་ག་ཅིག་བི་ཌི་ཡོ་ནང་ལོགས་ལ་ལན་སྐད་ཆ་བཤད་རྒྱུ་བི་ཌི་ཡོ་ཅིག་ཡོད་ར་འོ་ན་ལ་ད་ངས་ག་ཅིག་བཏང་སྟངས་ཕློ་དེ་དེ་གམ་སྐད་ག་མ་སྟ་འོ་འདི་ལ་ཏིས་མང་ང་དུས་ཚོད་འོ་འདི་ལ་སི་པེན་བྱས་ཡིན་ཨ་ནི་གཞས་ཏིས་ག་ལེ་ག་ལེ་བཟོས་ཡོད་ར། སྔོན་མ་ང་མགྱོགས་པོ་མགྱོགས་པོ་བཟོས་ཡོད་མ་རེད། ག་ལེ་ག་ལེ་ཡིན་ནའི་ད་མི་དགའ་བཅོས་འགྲོ་ག་ལོ། I will become better on the line. ལགས་ལགས་སོ། བསྟན་འཛིན་གསལ་སྒྲོན་ལགས་ད་རིང་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ། ད་ལྟ་གོང་དུ་ངས་བཀའ་འདྲི་ཞུ་ཡུལ་འདི་ཨ་ནི་ནེ་ཐར་ལེན་སི་གྲོང་ཁྱེར་ཨེམ་སི་ཊར་ཌམ་ནང་ལ་ཡ་བཅའ་བཞུགས་བོད་པའི་བུད་མེད་གཞས་མ་གཏམ་ད་ཐོག་མའི་གྲས་སུ་ཡིན་པ་བསྟན་འཛིན་གསལ་སྒྲོན་ལགས་ཆགས་བསྡད་ཀྱི་ཡོད། ད་ག་ཡིན། བསྟན་འཛིན་གསལ་སྒྲོན་ལགས་དུས་ཚོད་གནང་བར་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་མ་འོངས་གཞས་དེ་གའི་ཚང་མ་ལམ་འགྲོ་དང་ཨ་ནི་མང་ཚོགས་གང་མང་མང་ཅིག་དགའ་མོས་ཐོབ་ཡས་ཀྱི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། མི་ཚོ་ག་རེ་ལབ་ན་ཤེས་ཡོད་མ་རེད། མི་ཚེ་ནང་ག་རེ་བྱུང་ན་ཤེས་ཡོད་མ་རེད། སིག་མཉམ་དུ་འཛིང་ངོ་ཁྱེར་ན་ཤེས་ཡོད་མ་རེད། ཞེ་སྡང་ལབ་པའི་ཚིག་འདི་ཁོ་ར་ཤེས་ཡོད་མ་རེད། མི་ཚོ་ག་རེ་ལབ་ན་ཤེས་ཡོད་མ་རེད། མི་ཚེ་ནང་ག་རེ་བྱུང་ན་ཤེས་ཡོད་མ་རེད། སིག་མཉམ་དུ་འཛིང་ངོ་ཁྱེར་ན་ཤེས་ཡོད་མ་རེད། ཞེ་སྡང་ལབ་པའི་ཚིག་འདི་ཁོ་ར་ཤེས་ཡོད་མ་རེད། ག་ལེ་ག་ལེ་ག་ལེ་བྱས་ནས་དུས་ཚོད་ལེན། ག་ལེ་ག་ལེ་ག་ལེ་བྱས་ནས་བསམ་བློ་བཏང་། ག་ལེ་ག་ལེ་ག་ལེ་བྱས་ནས་སྐད་ཆ་བཤད། སུ་གང་ཅི་རང་འགྲེལ་བཤད་བཏང་གི་ཡོད་མ་རེད། མི་ཚེ་གཅིག་མ་གཏོགས་མེད་དུས་ཞེད་སྣང་སྐྱེ་ནི་མ་བསྡད། སྐད་ཆ་སེམས་ལ་ཕོག་གི་འདུག་ན་སེམས་ལ་འཁྱེར་ནི་མ་བསྡད། རང་སྐོར་ལ་ནག་པོ་ལབ་ན་ཁ་བཙུམ་ནི་མ་བསྡད། ཏག་ཏག་བཟོས་མི་མ་རབས་འདི་ཚོ་སྐྱིད་ད་ཆོ་རེད། ཟུར་ལ་ཡིབ་ནི་མ་བསྡད། ཕར་ངོ་བསྟན་ནི་འདུག་ན་ཤོག་མཛུབ་གུ་ལྕིབ་ནི་མ་བསྡད། བློ་ཁོག་བཏོན་ནི་ཁ་ལ་རྒྱབ། སྒུར་ནི་མ་བསྡད། རང་ཤུགས་མང་པོ་ཡོད་རེད་ཧ་གོ། ལམ་ཀ་མེད་ན་སྡུག་ནི་རྩིག་པ་གང་ས་གཏོར་ཤག་གོ། སོ་སོ་བསྡད་ས་ནང་ནས་ཕྱི་ལོགས་ཐོན། ལུང་པ་གཞན་པ་ལ་འཆམ་ག་རྒྱུག་པེ་ཤ་ལྟ་ནས་མང་པོ་སེམས་ཁྲལ་མ་བྱེད། པེ་ཤ་འདི་ལྟ་ལས་འགྲོ་གི་རེད། དགའ་བོ་ར་འགྲོ་གི་རེད། དགྲ་སྐད་འགྲོ་གི་རེད། དཀའ་ངལ་ལ་འགྲོ་གི་རེད། དོན་དག་འགྲུབ་འགྲོ་གི་རེད། ཤུ་གུ་ར་འགྲོ་གི་རེད། ད་ལྟ་སྐྱིད་པོ་མ་བཏང་ན་དུས་ཚོད་རྫོགས་འགྲོ་གི་རེད། དུས་ཚོད་རྫོགས་འགྲོ་གི་རེད། སྤྱོད་པ་ཡག་པོ་བསྟེན། སེམས་པ་གཙང་མ་བཞག། བ་ལ་རི་ནི་མ་དེ་རི་མཐོ་ཤོས་སྒང་ལ་འཛེག་གཞན་ལ་རེ་བ་མ་བྱེད་སོ་སོ་རྐང་པ་སྒང་ལ་ལངས། གཟུགས་པོ་དོ་སྣང་སྟེ་ཨ་རག་ཐ་མག་ཚང་མ་སྤང་། ནོར་འཁྲུལ་ཆགས་ན་ངོ་ཚ་མ་བྱེད་ནོར་འཁྲུལ་རྩ་ནས་སྦྱང་། ཉོབ་ཏོ་བྱས་ནི་མ་དེ་ལས་ཀ་འགྲོ་བའི་བསམ་བློ་བཏང་། མི་རང་ལ་སྐད་ཆ་བཤད་ན་འཁྲུག་བྱེད་མི་དགེ་བཏང་། གུང་སེང་སྐབས་ཉན་མ་བསྡད་དུས་ཚོད་འཕྲོ་བརླག་མ་བཏང་། ཝེ་ཝེ་ཝེ་ཝེ། སྐད་ཆ་གོ་གི་འདུག་ན་ལེ། ཏེ་ཏེ་ཏེ། ཚང་མ་ཡག་པོ་ཉན། ཞེད་སྣང་འདི་སོ་སོའི་ཀླད་པ་འདི་གིས་བཟོ་རྒྱུ་རེད། ཀླད་པ་མགོ་སྐོར་བཏང་ནས་གཞན་མི་དོན་དུ་བྱེད་ཡ་རེད། ཀླད་པའི་སྐད་ཆ་སྡུག་ཅག་མ་ཉན་ཁོ་ལ་ལས་ཀ་བསྐུར། ཞེད་སྣང་མདུན་ལ་མ་བྲོས་ཁོ་གི་རྒྱབ་ལ་རྒྱུག་རྒྱུག་དམིགས་ཡུལ་ག་རེ་ཡོད་པ་སྒྲུབ་ཐུབ་པ་བྱེད། གོ་སྐབས་རག་ན་ཁེ་བཟང་ལེན་ཐུབ་པ་བྱེད། སྣང་བ་སྐྱིད་པོ་བློ་ཁོག་ཆེན་པོ་ཤུགས་ཆེན་པོ། མི་ཚེ་འདི་ནང་ལ་ཆགས་ཐུབ་པ་བྱེད། བདུད་ལས་ལ་ཤུགས་ཆེ་བ་ཡོད་རེད། རང་གི་དགྲ་ལས་རང་ཤུགས་ཆེ་བ་ཡོད་རེད། བདུད་ལས་ལ་ཤུགས་ཆེ་བ་ཡོད་རེད། རང་གི་དཀའ་ངལ་ལས་རང་ཤུགས་ཆེ་བ་ཡོད་རེད། མི་ཚོ་ག་རེ་ལབ་ན་ཤེས་ཡོད་མ་རེད། མི་ཚེ་ནང་ག་རེ་བྱུང་ན་ཤེས་ཡོད་མ་རེད། སིག་མཉམ་དུ་འཛིང་མོ་ཁྱེར་ན་ཤེས་ཡོད་མ་རེད། ཞེད་སྣང་ལབ་པའི་ཚིག་འདི་ཁོ་ར་ཤེས་ཡོད་མ་རེད། མི་ཚོ་ག་རེ་ལབ་ན་ཤེས་ཡོད་མ་རེད། མི་ཚེ་ནང་ག་རེ་བྱུང་ན་ཤེས་ཡོད་མ་རེད། སིག་མཉམ་དུ་འཛིང་མོ་ཁྱེར་ན་ཤེས་ཡོད་མ་རེད། ཞེད་སྣང་ལབ་པའི་ཚིག་འདི་ཁོ་ར་ཤེས་ཡོད་མ་རེད། ག་ལེ་ག་ལེ་ག་ལེ་བྱས་ནས་དུས་ཚོད་ལེན། ག་ལེ་ག་ལེ་ག་ལེ་བྱས་ནས་བསམ་བློ་བཏང་། ག་ལེ་ག་ལེ་ག་ལེ་བྱས་ནས་སྐད་ཆ་